ངའི་བསྟན་འཛིན་ལགས་ཁྱེད་རང་། ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་བརྙན་ཐུང་ནང་ངའི་གསར་པ་འགྲོ་བཞིན་ན། Welcome to my channel. ཨ་ནི་དེ་རིང་ང་བརྙན་ཐུང་ཅིག་བཟོ་བསམ་སོང་། ཨ་ནི་བརྙན་ཐུང་ག་རེ་སྐོར་ལ་ཡིན་མིན་ཚང་མ་ཧ་གོ་ཚར་གྱི་རེད། ངའི་ཅིག་བརྗོད་གཞི་ལ་ལྟ་ནི། ཨ་ནི་དེ་རིང་ང་ཅིག་བརྙན་ཐུང་འདི་བཟོ་བའི་རྒྱུ་མཚན་འགྲོ་དེ་ད་ཨ་ནི་ཅིག་མི་མང་པོ་ཞིག་ང་ལ་སྐད་ཆ་དྲིས་ར། ཨ་ནི་ག་ལེ་རེད། ང་ཕྱི་རྒྱལ་ག་འདྲ་ཕྱི་རྒྱལ་ལ་ག་འདྲས་འགྲོ་ཡོད་མེད། ཡིག་ཆ་ག་འདྲ་ག་འདྲ་དགོས་ཡོད་མེད། འོ་དེ་ང་ལ་སྐད་ཆ་དྲི་མཁན་མང་པོ་དཔེ་བྱུང་སོང་། ཨ་ནི་ཁ་ཤས་ཀོ་མེན་བྱས་འདུག་ཁ་ཤས་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་སླེབས་འདུག་ཨ་ནི་ཁ་ཤས་ང་ཡོ་ཡ་ཏིས་ངོ་ཡག་པོ་འགྲོ་ཤིང་འགྲོ་ཤིང་ན་ང་ཝ་ཊི་སེབ་ལ་དྲི་བ་ག་དྲིས་ན་ངས་ཝ་ཊི་སེབ་ལ་ལན་རྒྱག་ཡོད། ངས་ཅིག་ཕོན་ནམ་བར་ཡོད་མཁན་ཚོ་ལ་ད། ཨ་ནི་འོ་དེ་རང་ལ་ཡིན། ཨ་ནི་འོ་དེ་ད་མི་མང་པོ་སྐད་ཆ་དྲིས་དུས་ཡོ་ཡ་ཡིན་ཅེ། ང་ཚང་མ་ལ་ལན་རྒྱག་ཐུབ་མི་འདུག་ཡ། ཁྱོད་ག་འདྲས་འགྲོ་ཡིན་པས། ཁྱོད་ལ་ཡིག་ཆ་ག་རེ་དགོས་འདུག་ལབ་དུས་ང་ཚང་མ་ལ་ཡོད་གཅིག་གཅིག་གཅིག་ལབ་དེ་ད་ང་དུས་ཚོད་མང་པོ་ཟེར་ཞེ་ར། འོ་དེ་ངས་གལ་སྲིད་བརྙན་ཐུང་འགྲོ་ཅིག་བཟོས་ན་ཨ་ནི་སྐད་ཆ་དྲི་མ་ཐུབ་ནས་ལྷག་དེ་ངན་ཚོ་ལ་ཡང་བི་ཌིའོ་དེ་ལས་ན་ཨ་ནི་ཁོ་ཚོའི་བས་ནི་ཕན་ཐོགས་རེད་བསམ་སོང་། ཨ་ནི་སྐད་ཆ་དྲི་མཁན་དེ་ཚོ་ཡིན་ནས་བས་ནི་དེ་བི་ཌིའོ་ལ་ལྟ་ནི་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་ད་ལྟ་བར་དུ་བི་ཌིའོ་དེ་བཟོས་རག་མ་སོང་། ཨ་ནི་འོ་འདི་དང་པོ་ངས་ལ་དགོངས་དག་ལབ་ཡིན། ཨ་ནི་ད་ངས་ཀྱི་བི་ཌིའོ་འདི་ཕན་ཐོགས་ཡོད་རེ་བ་ཡོད་ཁྱོད་ཚང་མ་ལ། ཨ་ནི་ང་ཅིག་ང་རང་ག་འདྲས་བྱས་མེད་བརྗོད་ར། ཨ་ནི་འོ་འདི་ངས་ཁྱོད་ཚོ་བཤད་དགོས་བསམ་སོང་། ཡིག་ཆ་ག་རེ་ག་རེ་དགོས་ཡོད་མེད་བྱས། ཨ་ནི་ག་རེ་པྲོ་སེ་སི་དེ་ག་འདྲས་ཡོད་མེད་ངས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་ན་ཨ་ནི་ཁྱོད་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་འོ་འདི་བྱས་ནས་འགོ་བཙུགས་ར། འདི་ནང་ལ་བྲིས་ཡོད་རེད་ཚང་མ་ཡོད། ངས་ཨ་ཅག་དྲི་བ་ཅིག་ཚང་མ་ག་ཡིན་ལབ་ན་ང་ཡ་ཨེབ་ལི་ཀེ་ཤན་རྒྱག་མཁན་ང་མ་ར། ཨ་ནི་ཨ་ཅག་རྒྱག་རྒྱུ་ར། ཨ་ཅག་འགྲེལ་བཤད་རྒྱག་ལབ་ན་ཨ་ཅག་འཚེར་གྱི་འདུག་ལབ་ཟེར། ཨ་ནི་ངས་འགྲེལ་བཤད་རྒྱག་འོ་ལབ་ཡིན་པ། ཨ་ཅག་རེ་ཌི་བྱིན་བཞག་ཟེར། ཨ་ནི་ངས་འགྲེལ་བཤད་རྒྱག་གོ། ཨ་ནི་ཁྱོད་མགོ་ཚོས་ར། མགོ་མ་ཚོས་ན་ཨ་ནི་བ་ལ་མཆན་བྲིས་བཞག་རོགས་ཤིག་ཨ་ནི་མཇུག་མ་ཡང་ག་རེ་གལ་སྲིད་དྲི་བ་འགྲོ་མང་པོ་ཡོད་ན་ངས་མཇུག་མ་ཡང་བརྙན་ཐུང་གཞན་པ་ཅིག་ནང་ལ་ག་རེ་དྲི་བ་དྲིས་ནས་ཡང་མགོ་ནས་བཟོས་འོ་ར། ཨ་ནི་འོ་འདི་རང་ལན་ཡིན། ཨ་ནི་དང་པོ་དེ་ལ། ག་རེ། ཊུ་རི་སི་ཊི་བི་ཟ་ལབ་དུས་ཡ། འདི་རེད། ག་རེ་བ་ཚུགས་ལ་སི་ཊེན་ཌར་ཌི་ག་རེ་སི་ཊེན་ཌར་ཌི་བི་ཛི་ཊར་བི་ཟ་ལ་བི་ཛི་ཊར་བི་ཟ་བ་ལ་ཚུགས་གོ་རེད་ར། ཨ་ནི་སི་ཊེན་ཌར་ཌི་བི་ཛི་ཊར་ནང་ལ་གསུམ་ཡོད་རེད་ལབ་ཟེར་ར། དང་པོ་དེ་ཊུ་རི་ཛམ་བྱས། གཉིས་པ་དེ་བི་ཛི་ནེ་སི། ཨ་ནི་གསུམ་པ་དེ་སི་ཊ་ཌི་བྱས། འོ་འདི་གསུམ་ཀ་ཟླ་བ་དྲུག་དྲུག་དྲུག་སྤྲད་དགོས་རེད་ལབ་ཟེར་ར། ཨ་ནི་ཊུ་རི་སི་ཊི་ལབ་དུས་ད་ཧོ་ལི་ཌེ་བྱས། ཝེ་ཀེ་ཤན། ཨ་ནི་ཕ་མ་སྤུན་ཀྱག་ཐུག་ག་འགྲོ་ཡ་འདི་ཚོ་ཚང་མ་ཊུ་རི་སི་ཊི་བི་ཟ་ནང་བྱས། འདི་ནས་བི་ཛི་ནེ་སི་ལབ་དུས་སོ་སོ་ལས་ཀ་བྱེད་དུ་ཡོད། ཕར་ལ་འགྲོ་ན། ཉི་མ་30་རིང་ང་ཁོང་ཚོས་ཡང་འདི་སྤྲད་ཡོད་ཟེར། བི་ཟ་སྤྲད་ཡོད་ཟེར་ར། འོ་འདི་བྱས། ཨ་ནི་བི་ཛི་ནེ་སི་བྱེད་དུ་ཡང་ཁ་ཤས་ཡང་ཨིན་ཊར་བིའུ་འགྲོ་བྱས། ཡང་ན་མི་ཊིང་འགྲོ་བྱེད་དུ་ཡང་ཕར་འགྲོ་དང་། ལུང་པ་གཞན་པ་ལ་འོ་འདི་བྱས། ཡང་ཁ་ཤས་སློབ་སྦྱོང་བྱེད་དུ་ལབ་དུས་ཁ་ཤས་ཡང་ཀོ་ལེཇ་ཕར་ཚུར་ཨེ་འདྲ་ཁྲིད་དང་འཆམ་འཆམ་འགྲོ་བྱས་འགྲོ་དང་། ཨ་ནི་སི་ཀུལ་ཨེགས་ཆེན་ཇི་པྲོ་གྲམ་འགྲོ་དང་། ཨ་ནི་ད་ཁ་ཤས་ཡང་སྨན་ཁང་ཐོག་ནས་ཡང་ཕར་ཕྱི་རྒྱལ་ལ་འགྲོ་དགོས་ངེས། སྨན་ཁང་གི་རི་ཛན་ལའིཀ་ཕར་ལ་བརྟག་དཔྱད་ག་ལེ་ར་སྨན་ཁང་ཕེ་སི་ལི་ཊི་ཡག་ཡོད་ར། ཡང་འོ་ནི་ཚོ་བྱེད་དུས་ན་ཡང་འོ་ནི་རེ་འགྲོ་ཡ་འདུག་ར། འོ་ནི་ཚོ་བྱས་ནས་སི་ཊེན་ཌར་ཌི་བི་ཛི་ཊར་བི་ཟ་བ་ལ་གསུམ་བྱས། འོ་འདུག་བྱས་ཤག་དང་པོ་དེ་ཊུ་རི་ཛམ། གཉིས་པ་དེ་བི་ཛི་ནེ་སི། གསུམ་པ་དེ་སི་ཊ་ཌི་རེད་ཤག་ར། ཨ་ནི་ནེག་སི་དེ་ལ་ག་རེ་འདུག་ལབ་ན། གལ་སྲིད་ཁྱོད་ཨ་ནི་ཕར་ལ་འགྲོ་བ་ར་བྱས་ན་ཨ་ནི་ག་རེ་ག་རེ་བྱེད་ཆོག་མི་འདུག་ལབ་ན། ད་ར་གལ་སྲིད་ཁྱོད་བི་ཟ་རག་ན་ད་ར། ཨ་ནི་ལས་ཀ་བྱེད་ཆོག་མ་རེད། ལས་ཀ་ག་ལེ་རེད། ལས་ཀ་གླ་ཆ་ཡོད་ན་རེད་མེད་ན་རེད། ལས་ཀ་འོར་བྱེད་ཆོག་མ་རེད། ག་ཡིན་ན་ནི་ཕར་ལ་ད་ཁྱོད་སྤུན་ཀྱག་ཐུག་ག་འགྲོ་ཡ་འགྲོ་དང་བི་ཛིཊ་བྱ་འགྲོ་ར། ཨ་ནི་ཕར་ལ་ད་ཁྱོད་རང་ཕར་ལ་འགྲོ་སོང་བཏང་ག་འགྲོ་འགྲོ་ལབ་གོ་ར། ད་ཊུ་རི་སི་ཊི་ལབ་དུས་ཨ་ནི་ཁྱོད་རང་ཕ་ནས་ལས་ཀ་ཅིག་བྱེད་ཆོག་མ་རེད་ཁྱོད་རང་། ཨ་ནི་གཉིས་པ་དེ་ལ་ག་བྱེད་ཆོག་མ་རེད་ན་ད་ར། ཨ་ནི་པབ་ལིག་ཕན་ཌི་ལེན་ཆོག་མ་རེད་ན། ང་ཚོ་ནམ་རྒྱུན་བོད་སྐད་ཐོག་ནང་ལ་ཕོགས་ལེན་ད་ཕོགས་ཅིག་ལེན་ཆོག་མ་རེད། བེ་ནི་ཕིཊ་སི་འགྲོ་ཡ། གཞུང་གི་ཨེ་འདྲ་ཕོགས་འདི་གནང་གི་ད་འོ་ནི་འདི་ཅིག་ལེན་ཆོག་མ་རེད། ཨ་ནི་གསུམ་པ་དེ་ལ། ཕར་ལ་ག་རེ། ཆང་ས་རྒྱག་ནས་བསྡད་ཆོག་མ་རེད། གལ་སྲིད་ཁྱོད་བི་ཛི་ཊར་བི་ཟ་སྒང་ལ་ཡིན་ན་ད་ར། ཆང་ས་རྒྱག་ཨ་ནི་ཕར་ལ་བསྡད་ཡ་ཡོད་མ་རེད། གལ་སྲིད་ཁྱོད་ཆང་ས་རྒྱག་ནས་ཨེ་འདྲ་འགྲོ་ཆང་ས་རྒྱག་ག་འགྲོ་འགྲོ་བྱས་ན་འོ་འདི་ལ་ཡང་བི་ཟ་ཨེབ་ལའི་གཞན་པ་བྱེད་དགོས་འདུག་འོ་འདི་ལ་མེ་རེཇ་བི་ཛི་ཊར་བི་ཟ་ལབ་འདུག་ར། འོ་འདི་ཁྱོད་རང་ཕར་ལ་འགྲོ་ཆང་ས་རྒྱག་ནས་བསྡད་ན་འོ་འདི་ཨེབ་ལའི་བྱེད་དགོས་འདུག་འོ་འདི་གསུམ་བྱས་ནས་ཨ་ནི་ཁྱེད་རང་འདི་བྱས་མི་འདུག་ག་ལེ་ར། གལ་སྲིད་བི་ཟ་ཨེབ་ལའི་བྱས་ནས་བི་ཟ་རག་པ་རེད་བྱས་ན་འོ་འདི་གསུམ་བྱས་ཡོད་མ་རེད་ཁྱེད་རང་ལ། ཨ་ནི་ནེག་སི་དེ་ལ་ད། ག་ལེ་རེད། ཕར་ལ་འགྲོ་ད་ག་ལེ་རེད། སོ་སོ་འགྲོ་ཡ་ཆེད་དུ་ག་ལེ་རེད། ད་ཚང་དགོས་ཡ་འགྲོ་ཡོད་ར། འོ་ནི་ཚོ་ག་རེ་ག་རེ་རེད་ལབ་ན་ད་ར། ཨ་ནི་ཁྱོད་རང་དང་པོ་ཉིད་ནི་ད་ཡང་ང་ཕ་ང་འགྲོ་ཡིན་ན་ཡུ་ཀེ་ལ་འགྲོ་ར། ད་ཡུ་ཀེ་ལ་འགྲོ་ནི་མ་ཡོང་ང་ཡིན་ལབ་བརྗོད་ར། འོ་འདི་ད་ག་ལེ་རེད། བི་ཛི་ཊར་བི་ཟ་ག་ལེ་ང་ཚོ་ནམ་རྒྱུན་རི་ཊརན་བི་ཟ་འགྲོ་ལེ་ག་འོ་ནི་རེད། ད་ཁྱོད་ལ་དགོས་ར། ད་མ་ཡོང་ང་ཡིན་ལབ་ནི་ཡ་པུ་རུཕ་འགྲོ་རྒྱུ་ཡ། འོ་འདི་བྱས། གཉིས་པ་དེ་ལ་ཨ་ནི། ཁྱོད་རང་ལ་ཡ་ད་པེ་ཤ་ད་སོ་སོ་ལ་འགྲོ་སོང་བཏང་ཡ་གི་པེ་ཤ་འདང་བ་ཡོད་ལབ་ཅང་མེད་ན་ཨ་ནི་ཁྱོད་རང་ལ་སི་པོན་སར་བྱེད་མཁན་ཡོད་ར། འོ་འདི་ལ་པེ་ཤ་འདང་བ་ཅིག་ཡོད། ཨ་ནི་མོ་ཅིག་ཁར་སོ་སོ་བ་ཅིག་ག་རེ་སྤུན་ཀྱག་ཡིན་ན་རེད། ག་རེ་ཕ་མ་ཡིན་ན་རེད། ཚང་མ་ཅིག་ད་བེ་ལེན་སི་ཚོ་ཡོད་ར། འོ་ཚོ་ཏག་ཏག་དགོས་རེད། ཨ་ནི་འོ་འདི་ད་སོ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 ་འགྲོ་སོང་བཏང་ཐུབ་ཀྱི་ཡོད་ལབ་ཅང་ཕ་ལ་ཊུ་རི་སི་བྱེད་ག་འགྲོ་གི་ཡོད་ལབ་ཅང་འོ་འདི་ཅིག་དགོས་རེད་ར། ཨ་ནི་གསུམ་པ་འདི་ལ། སོ་སོ་ག་ཅིག་ད་ཕར་ཚུར་འགྲོ་ཡ་ག་ཅིག་གནམ་གྲུ་ཊི་ཀེ་ཊི་འདི་ཚོ་ཡོད་ར། འོ་འདི་སོ་སོ་ཚོ་པེ་བྱེད་ཐུབ་པ་དགོས་རེད། རི་ཊརན་ད་ཨ་ནི་ཕར་ལ་འགྲོ་ཡ་རང་ཅག་ཕར་ལོག་འགྲོ་ཡ་ད་ཨ་ནི་ཕར་ལ་ཡུ་ཀེ་ལ་འགྲོ་ཡ་ག་ཅིག་གནམ་གྲུ་ཊི་ཀེ་ཊི་གཉིས་ཀ་ཁྱོད་རང་པེ་བྱེད་ཐུབ་པ་དགོས་རེད། ཨ་ནི་ད་འོ་འདི་གསུམ་ཨེ་ལི་ཇི་བི་ལི་ཊི་རུ་རེད་ཤི་ར། ཨ་ནི་ནེག་སི་ཊི་དེ་ལ་སི་ཊ་ཌི་བི་ཟ། ད་ང་ཚོ་བི་ཛི་ཊར་བི་ཟ་ཨེ་པ་ལའི་བྱེད་ཀྱི་ཡོད་མ་རེད། ཨ་ནི་འགྲོ་སོང་ཅིག་ཡོད་ར། ད་འོ་འདི་ཟླ་བ་དྲུག་ག་ཅིག་བྱེད་ན་ཨ་ནི་ག་ཚོད་འདུག་ལབ་ན་པའུན་ཌི་115་རེད་ཤི་ར། ཨ་ནི་ད་ག་རེ་དུས་ཚོད་མང་ལོས་ལབ་པ་ཡོད་ར། ཟླ་བ་མང་ལོས་ལབ་པ་ཡོད། ཨ་ནི་ཁོ་ཚོས་འགྲོ་སོང་ལོགས་ཀ་ག་རེ་གོང་ལོགས་ཀ་ལོགས་ཀ་ཡོད་རེད་ལབ་ཤི་ར། ཨ་ནི། ཁ་ཤས་ཟླ་བ་དྲུག་དང་ལོ་གཅིག་ལོ་ལྔ་ཨ་ནི་ལོ་10་ནི་ཡོད་རེད་ཡ། ཨ་ནི་དེའི་ཟུར་ལ་ང་ཚོས་པར་སྐྱོང་དེ་ལ་འགྲོ་སོང་ཁ་ཁ་ལོ་ག་ཚོད་མང་ང་དེ་ན་དེ་ག་ཟིག་གི་ཕིས་མང་ང་རེད། ཨ་ནི་གལ་སྲིད་ཁྱེད་རང་ད་བི་ཟ་ཨེ་པ་ལའི་བྱས་ན་ད་ར་གལ་སྲིད་ཁྱེད་རང་སྤྱི་ཟླ་ད་སྤྱི་ཟླ་12་ལ་གལ་སྲིད་སྤྱི་ཟླ་གསུམ་པ་ལ་འགྲོ་ཡ་ན་ཨ་ནི་གཞི་ནས་སྤྱི་ཟླ་12་ལ་ཨེ་པ་ལའི་བྱས་རེད་ལབ་ཤི་ཡ། ད་གལ་སྲིད་ཁྱེད་རང་ག་དུས་འགྲོ་ཡ་ཡིན། ཟླ་བ་ག་ཚོད་ཟླ་བ་གསུམ་པ་ནང་སྤྱི་ཟླ་གསུམ་པ་ནང་འགྲོ་ཡ་ན་ཟླ་བ་གསུམ་སྔོན་ལ་ཁྱོད་ཨེ་པ་ལའི་བྱེད་རེད་ལབ། ད་ཟླ་བ་གསུམ་སྔོན་ལ་དེ་སྤྱི་ཟླ་12་ར་སྤྱི་ཟླ་12་ལ་བི་ཟ་ཨེ་པ་ལའི་བྱེད་དགོས། དེ་སྔོན་ལ་བྱེད་ཆོག་ཡོད་མ་རེད། ཟླ་བ་གསུམ་སྔོན་ལ་བྱེད་ཆོག་ཡོད་མ་རེད། Within་3 months ལ་བྱེད་ཆོག་རེད། ཡ། Within་3 months ལ་ཨ་ནི་ཁྱོད་བི་ཟ་ཨེ་པ་ལའི་བྱེད་རེད་ལབ་ར། ཨ་ནི་ག་ལེ་ར། དེ་ག་ལེ་ར་རེ་གུ་ལར་བི་ཟ་ང་ར་ར་པོ་ཅི་ཤི། ད་ནམ་རྒྱུན་ག་རེ་ཁ་ཤས་ཡང་ལོ་ཐེངས་མ་མང་པོ་འགྲོ་མཁན་ནི་ད་ལོང་ཊརམ་ལོ་ལྔ་ལ་ཐེངས་མ་མང་པོ་འགྲོ་གི་ལན་ཨེ་པ་ལའི་བྱས་ཡོད་ཡོད་ལ་སང་ཉིན་ལོང་ཊརམ་ལ་པེ་ཤ་མང་ང་སྤྲད་བར་ད་ར་ཡ། ཨ་ནི་ཡང་མཚམས་མཚམས་ཁ་ཅིག་ལ་ན་ཁོང་ཚོས་ཀྱི་ལོང་ཊརམ་ཨེ་པ་ལའི་བྱེད་ར་པེ་ཤ་མང་ང་སྤྲད་བར་ར་ཕིས་འོ་དེ་ངའི་ཕིས་ཟུར་ལ་ང་ཚོའི་ཟུར་ལ་སྦྱར་གི་རེད། ག་ཚོད་ག་ཚོད་མེད་དེ་ལ་ཨེ་པ་ལའི་བྱེད་ར། ཨ་ནི་འོ་དེ་ལ་པ་ཡོད་ཨེ་བི་ཌེན་སི་གཏོང་བར་ཁྱོད་ཁ་ཅིག་ནི་ལོང་ཊརམ་ལོ་ལྔ་འགྲོ་གི་ཡོད་ལོ་10་འགྲོ་གི་ཡོད་ལ་ཅིག་ཡོད་ར་ཨེ་བི་ཌེན་སི་སྐོར་ད་ར། གལ་སྲིད་ཁོང་ཚོས་ཀྱི་ཨེ་བི་ཌེན་སི་དེ་ནི་སི་ཊོང་མེད་ན་ད་ར་ཨ་ནི་ཁོང་ཚོས་ཀྱི་ཁ་ཅིག་རེ་ད་སི་ཊན་ཌར་ཌི་བི་ཟ་བི་ཛི་ཊར་བི་ཟ་ཟླ་བ་དྲུག་ག་གཅིག་པོ་སྤྲད་ཀྱི་རེད་ཡ། དེ་ཟླ་བ་དྲུག་ག་གཅིག་པོ་སྤྲད་དུས་ཟླ་བ་དྲུག་ག་གཅིག་དེ་ལ་སྒོར་མོ་115་ར། 115་ལོང་ཊརམ་དེ་ལ་བི་ཟ་ལོ་ལྔ་ལོ་10་བྱེད་དུས་མོ་དེ་ལ་མང་ང་སྤྲད་ཕིས་ཡ། ཨ་ནི་ཁོ་ཚོས་འདོད་པ་མ་ཁེངས་ན་ད་ལོང་ཊརམ་ག་ཨ་ནི་སི་ཊན་ཌར་ཌི་ཟླ་བ་དྲུག་ག་གཅིག་མ་སྤྲད་མ་ར། ཨ་ནི་ཁྱོད་ར་ཕིས་ཡིན་རྒྱུ་མང་ང་སྤྲད་ར་ཡིན་ནའི་ར་ཡ་ཁྱོད་ཉུང་ང་ཞིག་ར་ཡོད་ར་ཟླ་བ་དྲུག་ག་གཅིག་ཨ་འདི་ག་གཅིག་པེ་ཤ་ཌི་ཕ་རེན་སི་ཡོད་ར་འོ་དེ་ཚུར་ལོག་མ་རེད་ལ་རི་ཕན་དེ་མི་འདའ། ད་འོ་འདུག་བྱས་ནས་ཡ་ཚར་དེ་ར། ཨ་ནི་ད་བི་ཟ་ག་ཅིག་པེ་ཤ་ག་འདྲ་ག་འདྲ་རེད། འགྲོ་སོང་ག་འདྲ་ག་འདྲ་རེད་ལབ་བྱས་ར། ཨ་ནི་ད་ཨེ་པ་ལའི་བྱེད་སྟངས་ག་འདྲ་འགྲོ་གི་རེད་ལབ་བྱས། ཨེ་པ་ལའི་དང་པོ་བྱེད་སྟངས་དེ་ཡོད་ར། ཨ་ནི་དང་ཤོས་འདི་ལ་འགྲོ་གི་རེད་ལབ། Government ད་ like www.gov ལབ་ན་ government ལབ་ར་ .uk། ཨ་ནི་འོ་འདི་ནང་ལ་ཝེབ་སའིཊ་ལ་འགྲོ། ཨ་འདི་ནས་སརཆ་ནང་ལ་ standard visa ལབ་ནས་ཡ་ཅེག་བྱེད་དགོས་རེད་ལབ་ཟེར་ར། སརཆ་བྱེད་ར། Standard visitor visa ལབ་བྱེད་ད་ར། ཨ་ནི་ཁོ་རང་ཚོ་གི་ཐོན་རྒྱུ་རེད། འདི་ནང་ལ་ཝེབ་སའིཊ་ནང་ལོགས་ལ་སི་ཊེབ་ཝའིས་ཐོན་རྒྱུ་རེད། ཨ་ནི་འདི་ཚང་མ་ད་ང་སོ་སོ་འདི་རྒྱག་དགོས་ལ་ཕོམ་རྒྱག་དགོས་ལ་ཟེར། ཕོམ་རྒྱག་ཚོ་ལས་སླ་པོ་རེད་ལ། སོ་སོ་མིང་དང་ད་ཚོ་ཡ་ཨིན་ཕོར་མེ་ཤན་ནམ་རྒྱུན་ཨེ་ཌི་རེ་སི་སོ་སོ་ག་ལ་བསྡད་ཀྱི་ཡོད་མིན་ཚང་མ་ཡ་འོ་འདུག་རྒྱག་རེད་ལ་ཟེར། ཨ་ནི་འདི་ཨེ་པ་ལའི་ཨོན་ལའིན་ལ་འདི་ཁོང་ཚོ་གི་ཨེ་རོ་བྲིས་ཡོད་རེད་ཡ། ད་དེར་ཕོམ་ལ་རྒྱུག་ལ་དེ་འོ་འདི་བྲིས་དུས་འོང་པ་ཨ་ནི་སོ་སོ་གི་དང་པོ་ཌི་ཊེལ་སི་བྲིས་ཡོད་རེད། ཨ་ནི་འདི་པ་སི་པོར་ཊི་ག་ཅིག་ཡ་ཌི་ཊེལ་སི་ནོར་ཡ་ཡོད་མ་རེད་ཡ། པ་སི་པོར་ཊི་ག་ཅིག་ནམ་བར་འདི་དཔེ་གལ་ཆེན་པོ་རེད། ཨ་ནི་ཨེགས་པ་ཡ་རི་དང་ཨི་ཤུ་ཌེ་ཊི་ལ་ཡ་ཡོད་ཡ། པ་སི་པོར་ཊི་ག་ལ་ཨའི་སི་ག་ལ། འོ་འདི་ནོར་ཡ་ཡོད་མ་རེད། ཨ་ནི་གཉིས་པ་འདི་ལ་ག་རེ་ལབ་ན་སོ་སོ་ག་ཌི་ཊེལ་སི་ག་རེ་ག་པར་བསྡད་ཀྱི་ཡོད་མེད། རྒྱ་གར་ནང་ཡིན་ན་ག་པར་བསྡད་ཀྱི་ཡོད་མེད། ཨ་ནི་གཞན་པ་ཅིག་ག་རེ་ལབ་ན་མཇུག་མ་ཡུ་ཀེ་ལ་འགྲོ་བར་བྱས་ན་ག་པར་སུ་ས་ལ་བསྡད་མེད། འོ་འདི་ག་ཅིག་ཨེ་ཌི་རེ་སི་སྐོར་ཡོད། ཨ་འདི་ནང་ལ་ག་རེ་བྲིས་རེད། ད་འོ་འདི་དང་པོ་འདི་རེད་ག་རེ། དང་པོ་ཉིད་ལ་འདི་རེད། ད་དང་པོ་ཕོམ་རྒྱག་གི་ར། ཕོམ་སབ་མིཊ་བྱས་ཚར་རྗེས་ལ་ཨ་ནི་ཁོ་ཚོས་ ཕོམ་ནང་ལ་སྐད་ཆ་དྲིས་ཀྱི་རེད། ཁོ་ཚོས་ཀྱི་ཕོམ་ནང་ལ་ཡ་ཁྱོད་རང་ག་པར་ག་པར་བསྡད་ཀྱི་འདི་ཚང་མ་ཕོམ་ནང་རྒྱག་དགོས་ཨོན་ལའིན་མི་འདའ། ཨ་ནི་མཉམ་དུ་ལ་ཕོམ་ནང་ག་རེ་སྐད་ཆ་དྲིས་ལབ་ན་ཁྱོད་ག་ཅིག་ནས་འགྲོ་གི་ཡོད་མེད་ལབ་ན་རི་ཛན་དྲིས་དགོས། ཨ་ནི་ཁྱོད་རང་རི་ཛན་ཡང་པེ་ར་གྷ་རབ་ཆེན་པོ་ཆེན་པོ་བྲིས། ང་འགྲོ་ཡིན་ན་རི་ཛན་ག་བྲིས་རུང་ལ་ད། ཁྱོད་འདི་བྲིས་ཡོད་རེད། ཨ་ཅག་ཐུག་པ་འགྲོ་ཡ་ཡིན། ཨ་ནི་མཉམ་དུ་ལ་ཞོར་ལ་ཨ་ནི་ས་ཆ་གསར་པ་ཨ་ནི་ལྟ་ག་འགྲོ་ཡ་ཡིན་ལབ་ནི་ཡོད་ར། མཉམ་དུ་ཨ་འདྲ་འགྲོ་བྲིས་ར། ང་ཀོ་ལེཇ་ཐོན་རེད། ཐོན་རེད་ལབ་ད་སི་ཊུ་ཌེན་ཊི་ཡིན། ཨ་ནི་ཀོ་ལེཇ་ཐོན་ཚར་སི་ད་འོ་ཅིག་ཨེགས་པི་ལོར་བྱེད་པ་འགྲོ་ཡ་ཡིན་འགྲོ་བྲིས་ཡོད་ར། ད་འདིས་ཁ་ལོ་རེད། ཡིད་ཆེས་རོ་ཡོད་ར་ཡ། རྫུན་མ་ད་མ་ར་དངོས་གནས་ར་ཡ། འོ་འདི་བྱས་ཨ་ནི། འོ་འདི་བྱས་ཨ་ནི་གཞན་པ་ག་ལ་ཡོད་ར། ཁོ་ཚོ་གི་འགྲོ་སོང་ག་ཚོད་བཏང་གི་ཡོད་མེད། ཁོ་ཚོ་ལ་ཡོད་འདི་ཨིམ་པོར་ཊེན་ཊི་ཆགས་ཀྱི་ཡོད་ར། ཡུ་ཀེ་གོ་ཝར་མེན་ཊི་ནས་ཊུ་རི་སི་ཊི་སྤྲད་དགོས་ག་ཅི་ལབ་ན་ང་ཚོ་ཕར་ལ་འགྲོ་སོང་བཏང་ག་ལ་ཡོད་ར། ཨ་ནི་ཁོ་ཚོ་གོ་ཝར་མེན་ཊི་ག་ཅིག་ནང་ལ་འདི་ཚུད་འགྲོ་གི་ར། ད་ག་ལ་ཨིན་ཀམ་རག་འགྲོ་གི་ར་ཡ། ག་འདི་གཞུང་ལ། འོ་བྱས་ནས་ཉི་མ་གཅིག་ལ་འགྲོ་སོང་ག་ཚོད་བཏང་གི་ཡོད་མེད་ལབ་བརྗོད་ར་ཡ། ཨ་ནི་མི་ནི་མམ་ཁྱོད་རང་མི་ནི་མམ་ག་ཚོད་ཡོད་ན་ང་ཚོ་ག་ཚོད་བྲིས་རེད། 250་ར་བྲིས་ཡོད་བསམས། ཉི་མ་གཅིག་ལ་རེད། མ་གཅིག་ཀྱང་ཡང་ནམ་རྒྱུན་ག་ཚོད་བེད་སྤྱོད་བྱས་ཡོད་ལབ་བྱས་རྒྱ་གར་ལ་འོང་དེ་བེད་སྤྱོད་སྐད་ཆ་དྲིས་ད། ནམ་རྒྱུན་རྒྱ་གར་ཡོད་དུས་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ཡུ་ཀེ་ལ་ག་ཚོད་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ཕལ་ཆེར་ངས་བྱས་ན་ད་ར་སྒོར་མོ་150་སྒང་ལ་བྲིས་ན་འགྲིག་གི་རེད་བསམ་གྱི། ཉི་མ་གཅིག་ལ་ཁ་ཆེ་ད་ཁྱོད་ཊུ་རི་སི་ཊི་ལ་འགྲོ་གི་ཡོད་ར་ཡ། ཨ་ནི་150་ནས་250་བར་བྲིས་ན་ཏག་ཏག་རེད་བསམ་གྱི་འདུག་ཡ་ཡ། འོང་འདི་བྱས་ཨ་ནི། ཚང་མ་རྐྱང་རེད། ཨ་ནི་སྐད་ཆ་གཞན་པ་ཞིག་ག་དྲིས་ལབ་ན་སེ་ལ་རི་ཡོད་ཡ་ལབ་ནས་སྐད་ཆ་དྲིས་ཀྱི་རེད་ཡ། དེ་དང་སོ་སོ་ཨོབ་ཤན་ཡོད། སི་ཊུ་ཌེན་ཊི་ཡིན། ཨ་ནི་ག་རེ་སེལཕ་ཨེམ་པ་ལོའི་ཌི། ཨ་ནི་ཡང་ག་རེ་ཨེམ་པ་ལོ་ཡི་ལབ་ནས་ཡོད་ར། ཨ་ནི་དེ་ཚོ་གདམ་ཡ་ཡོད་རེད། ཨ་ནི་ད་རྡོག་རྡོག་འདི་ཚོ་ཚང་མ་སིམ་པལ་རེད། ཕོམ་རྒྱག་སླ་པོ་ར། ཨ་ནི་ཧ་གོ་ལ་ད་ལས་སླ་པོ་འགྲོ་རེད་ལ། ང་ཚོ་གི་ཌི་ཊེལ་ལབ་མེད་ཡ། ཁ་ཆེ་འདི་ཚང་མ་ལས་སླ་པོ་ར། ཨ་ནི་བོ་རིང་ཆགས་ཀྱི་འདུག་ཨོ་ཌི་ཡེན་སི་འདི་ད་ལྟ་བི་ཝར་འདི་ཚོ་ཡང་ཆེ་ནི་ཌི་ཊེལ་ལབ་ཡོད་མ་རེད། ད་འོ་འདི་ཕོམ་འདི་རྒྱག་ཚར་རྗེས་ལ་ཡོད་ར། ཨ་ནི་ཨོ་ཊོ་མེ་ཊིག་ཁོང་ཚོའི་བར་ལ་ཅེག་ལིསི་ཊི་རེད་ལ་ཟེར། ཅེག་ལིསི་ལབ་ན་སོ་སོ་ཡིག་ཆ་ག་རེ་ག་རེ་ད་གྲ་སྒྲིག་བྱེད་དགོས་ཡོད་མེད་བརྗོད་ར། ད་མཇུག་མ་ཁྱེད་རང་ཨེ་པོའིན་མེན་ཊི་ལ་འགྲོ་ར། བི་ས་ཨེབ་ལི་ཀེ་ཤན་ལ། ཨ་ནི་ཁོང་ཚོ་ཨོ་ཊོ་མེ་ཊིག་ཅེག་ལིསི་ཊི་བྱེད་དུས་ཨ་ནི་ཅེག་ལིསི་ལ་པ་ཡོད། ད་སོ་སོ་ཡིག་ཆ་ཚང་མ་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཡིག་ཆ་ནང་ལ་དང་ཤོས་དེ་ཁྱེད་ལ་པར་ཡོད། ཡིག་ཆ་ནང་དང་ཤོས་འགྲོ་དང་ཤོས་ད་མེན་འགྲོ་དེ་པེ་ཤག་རེད་ཤག་ར། ཕན་ཌི་ཡོད་ར། ཁྱོད་རང་ལ་པེ་ཤག་བེང་ནང་ལ་ག་ཚོད་ཡོད་ལབ་བརྗོད་ར། པུ་རུཕ་བྱས། ཨ་ནི་ང་ཚོ་ནམ་རྒྱུན་བེང་སི་ཊེ་ཊི་མེན་ཊི་སྟོན། ཨ་ནི་འདི་ནས་བེ་ལེན་སི། བེང་སི་ཊེ་ཊི་མེན་ཊི་སྟོན་དུས་བེ་ལེན་སི་ད་དོན་ཡིན་པ་ར། འོ་འདི་བྱས། ཨ་ནི་འདི་ནས་ནི་ཕར་ཕྱོགས་སི་པོན་སར་བྱེད་མཁན་བརྗོད་ར། འོ་འདི་ག་ཅིག་བེང་སི་ཊེ་ཊི་མེན་ཊི་བྱས། ཨ་ནི་ག་རེ་བེ་ལེན་སི། འོ་འདི་ད་མེན་འགྲོ་བྱས། འགྲོ་སོང་བཏང་ཡ་འདི་ཡོད་ར། འོ་འདི་མེན་འགྲོ་བྱས་ར། འོ་འདི་ག་རེ་ད། འོ་འདི་ལ་དབྱེ་བ་གཉིས་ཡོད་རེད་ཡ། གལ་སྲིད་སོ་སོ་གིས་འགྲོ་སོང་བཏང་གི་ལབ་ན་ད་ར་མི་གཞན་པ་དེ་ཡ་ཅིག་བེང་སི་ཊེ་ཊི་མེན་ཊི་དགོས་མ་རེད། འགྲོ་སོང་ཚང་མ་སོ་སོ་བཏང་དགོས་ར། ཨ་ནི་ཁ་ཤས་ཡང་ཕྱེད་ཀ་ཕྱེད་ཀ་བཏང་གི་ལབ་ཤག་ད། ཨ་ནི་ཕྱེད་ཀ་ཕྱེད་ཀ་ལབ་དུས་འོ་པ་ཁྱོད་རང་ང་ཅིག་སྤྲད་དགོས་རེད། གཞན་པ་དེ་ག་ཤོག་ཨ་ནི་ཁྱོད་རང་ང་ཅིག་ལ་ཨོ་སྒོར་ཕྱེད་ཀ་བཏང་གི་ལབ་དགོས་ར། གཞན་པ་དེ་བཏང་གི་ལབ་ན་ད་ར་ཡ། ཨ་ནི་ཚང་མ་ཕ་གི་སའིཌ་ག་ཅིག་ཨེཊ་ལིསི་ཟླ་བ་3་ག་སྤྲད་ཐུབ་ན་ཡག་པོ་རེད། བེང་སི་ཊེ་ཊི་མེན་ཊི་ཁ་ཤས་ན་ཨིན་ཀམ་དེ་སི་ཊེ་བལ་མཐོང་གི་ར། ཟླ་བ་གཅིག་ལ་མི་ཚང་མ་ཡ་ཟླ་བ་གཅིག་ལ་སྟོན་ན་ད་ར་ཡ་སུ་ཡིན་རྫུན་མ་ཡ་ལ་རི་སེན་ཊི་ལི་ཊ་རན་སི་ཕར་བྱེད་རྒྱུ་རུ་མཐོང་གི་ར། ཨ་ནི་ཨེཊ་ལིསི་ཟླ་བ་3་ག་སྤྲད་ར། ཨ་ནི་སི་ཊེ་བལ་ཨིན་ཀམ་རུ་མཐོང་གི་ར། འོ་ཟླ་བ་རྟག་པར་གླ་ཆ་རུ་རག་གི་འདུག་བསམ་ཡ་བྱོས་ར། ཨ་ནི་ནོར་ཝེ་ཨེབ་ལའི་བྱེད་དུས་མོ་ཁ་ཅིག་རེད། མོ་རང་ག་ཅིག་གི་ཨེཊ་ལིསི་སྟོང་པ་མ་བཞག་པ་བྱས་ར་ཡ། མོ་རང་ག་ཅིག་སབ་མིཊ་བྱེད་རེད་ཡ། ཡིན་རྒྱུ་ད་དགོས་མ་རེད་ད་ར། ཡིན་ནའི་གི་ད་ཡང་ག་ལབ་དགོས་རེད། ཨེ་བི་ཌེན་སི་ཚང་མ་སི་ཊོང་བཟོ་ཡ་ཆེད་དུ་ཡ་མོ་རང་ག་ཅིག་དེ་ཨེབ་འདི་སབ་མིཊ་བྱེད་རེད། ནས་ང་ལ་ཕན་ཌི་ག་ཚོད་བཞག་རེད། ཁྱོད་ཅིག་ལ་ག་ཚོད་བཞག་ནམ། 200,000། 200,000་བཞག་རེད། 200,000་ལ་ནས་ད་100,000་དང་། ཡིན་རྒྱུ་ད་200,000་འགྲོ་རེད་ད། 100,000་2་མ་ཟིན། ཡ། གཅིག་ཅེས་གང་ལ་བཞག་ན་འགྲོ་གི་རེད། ཡིན་རྒྱུ་ད་དགོས་ཡ་ད་ད་ང་ལ་ད་ཡིན་རྒྱུ་ད་ཨ་ཅག་སི་པོན་སར་བྱེད་དགོས་ལབ་ར། ཡིན་རྒྱུ་ད་ང་ལ་དགོས་ཡ་ཡོད་མ་རེད་ད་ར། ཡིན་ནའི་ད་སྟོན་བྱེད་དུས་ར། ཝེབ་སའིཊ་ནང་ལ་དགོས་མ་རེད་ལབ་བྲིས་ཡོད། གལ་སྲིད་གཞན་པ་བྱེད་ཡོད་ན་ད་ར། ཡིན་ནའི་ཡང་ཡོད་ན་ཡག་པོ་ཡོད་ར། སོ་སོ་གི་ཡང་ད་ལོ་སི་ཊོང་བྱས་བྱ་ཕ་གི་ཤི་མེད་ན་ཡང་གཅིག་བྱུང་བ་རེད། ད་ང་རང་གི་ཨེཌ་ཝན་སི་ཨེཊ་ལིསི་ཡོད་ལབ་བྱ་འདི་རེད། ཕན་ཌི་གཞན་ཡོད་འདི་ལ་ཁ་བཏོན་འདུག་ཨ་ནི་ཡིག་ཆ་གཞན་པ་ཅིག་ག་ཁྱེར་ལབ་ན་ད་ར། Of course ཁྱོད་རང་ང་ཅིག་ཊེ་ཝལ་ཌོ་ཀུ་མེན་ཊི་IC་ཁྱེར་ར་ཡ། འདི་གལ་ཆེན་པོ་ར། འོ་དེ་བྱས། ཨ་ནི་གཞན་པ་ Evidence of relationship ད་ཁྱོད་རང་འབྲེལ་བ་ད་ཨིན་ཝི་ཊེ་ཤན་བསྐུར་མཁན་དང་ནི་ཁྱོད་རང་གཉིས་ཀྱི་མ་ལ་འབྲེལ་བ་ག་ཡོད་ལབ་བྱ། ང་ཡིན་ན་ང་ཕ་མ་གཅིག་ཨ་ཅག་རེད་ལབ་ནི་ཡོད་ར། ཨ་ནི་པུ་རུཕ་སྐོར་ང་འགྲོ་ཡིན་ན་ག་འགྲོ་ཁྱེར་ལབ་ན་པར་འགྲོ་ཡོད་ར། ང་ཚོ་གཉིས་མཉམ་དུ་ཡོད་པར་འདི་ཚོ་ཚང་མ་པི་རིན་ཊི་བྱས་ནས་ཁྱེར་འགྲོ་ཡིན། ཨ་ནི་གཞན་པ་ཅིག་ག་དགོས་ལབ་ན་ད་ར། ཨིན་ཝི་ཊེ་ཤན་དགོས་ར་ད་དེ་ད། ངས་ཡ་ཅིག་ས་པོར་ཊི་ག་ཅིག་ད་ངས་ས་པོར་ཊི་བྱེད་ཀྱི་ལབ་ཡོད་ར། ཨ་ནི་འུ་ངས་ག་ཅིག་ཌི་ཊེལ་སི་ད་ང་ག་ཅིག་བེང་སི་ཊེ་ཊི་མེན་ཊི་ལབ་ཚར་ས། ཨ་ནི་ངས་ཡ་ཅིག་BRP་དགོས་ར། BRP་ལབ་ན་ British Resident Permit ལབ་ཡོད་ར། ཀར་ཅིག་ཡོད་ར་ཡ། ང་ཕ་གི་ལ་བསྡད་ཆོག་ཡོད་ལབ་ནི། ང་བསྡད་ཆོག་ན་ཨ་ནི་ང་གཞན་པ་སྐད་བཏང་ཆོག་ཡོད་ལབ་ནི་ཅིག་ཡོད་ར། པུ་རུཕ་ཅིག་དགོས་ར། འོ་འདི་བྱས་ཨ་ནི། ཨ་ནི་ད་ཨིན་ཝི་ཊེ་ཤན་དགོས་ར། ཨིན་ཝི་ཊེ་ཤན་ག་འདྲས་འགྲོ་ཞིག་ད་ལའིཀ་ཨིན་ཝི་ཊེ་ཤན་ག་འདྲས་བཟོས་ཡོད་མེད་བརྗོད་ར། ང་ཚོ་ག་འདྲས་བྲིས་ཡོད་མེད་བརྗོད་ར། འོ་འདི་ངས་ཟུར་ལ་སྟོན་དགོས། ག་རེ་ཁྱེད་ཚོ་ཡང་དེ་ལ་བལྟས་ཏེ་ཁྱེད་རང་ཚོས་བཟོས་ན་འགྲིག་གི་རེད། ཨ་ནི་ང་ཚོ་ཨིན་ཝི་ཊེ་ཤན་ཨིན་ཇི་འགྲོ་ཞིག་བྲིས་རེད་ར། ཨ་ནི་འདི་ནེག་སི་དེ་ལ་ཨ་ནི་ཁི་རི་མི་ནལ་དང་འདི་བྱས་ཏེ། ཨོ་འདི་རེད། ད་ཁི་རི་མི་ནལ་ཨོ་ཕེན་སི་མེད་ལབ་བརྗོད་ཨ་ཡ། ཕ་གི་UK་ལ་ད་ངེད་ཀྱི་ག་ལབ་དགོས་རེད། ནག་ཉེས་བྱས་མེད། ད་ལས་བྱས་མེད་ལབ་ནི་པུ་རུཕ་ཅིག་དགོས་རེད་ཡ། འདི་དམིགས་བསལ་གྱི་ཡིག་ཆ་འགྲོ་འདི་ལེན་ག་འགྲོ་འགྲོ་མ་རེད། ང་འགྲོ་ཡིན་ན་ག་སྤྲད་ལབ་ན། འདི་སྤྲད་རེད། ངའི་སྨན་ཁང་ག་ཅིག་ཡོད་ར། ད་ང་སྨན་ཁང་ལ་ལས་ཀ་བྱེད་དགོས་ར། སི་ཊཱཕ་ནར་སི་ར། འོ་འདི་ག་ཅིག་ནི་ཨེམ་པ་ལོ་ཡར་ག་ཅིག་ལེ་ཊར་སྤྲད་ཡོད་རེད། ད་ང་ད་ལྟ་ཀ་རེན་ཊི་ལི་ཝརཀ་བྱེད་དགོས་ལབ་ནི། ཀ་རེན་ཊི་ལི་ཝརཀ་བྱེད་དགོས་ལབ་ན་ང་ལ་ཁི་རི་མི་ནལ་ཨོ་ཕེན་སི་ཡོད་མ་ར། འོ་བྱས་ནས་ནི་ཁོ་རང་ཚོ་གིས་ད་འདི་རྩིས་བྱས་བཞག་ཡ། ཡིག་ཆ་དམིགས་བསལ་གྱི་པུ་ལིས་ས་ལ་འགྲོ་གལ་བྱུང་མ་རེད་ལབ་ཡིན། ཡ་ཨ་ནི་འོ་འདི་བྱས། ཨ་ནི་གཞན་པ་ག་འགྲོ་དོ་ཅེག་ལིསི་ནང་ལ། འོ་འདི་ཚོ་མེན་འགྲོ་རེད། འོ་འདི་ཚོ་རེད། འདི་ཚོ་ཅེག་ལིསི་དེ་ང་ཚོ་ཟུར་ལ་བཞག་གི་རེད། ཨ་ནི་ད་ལྟ་ངས་འདི་སྒང་ལ་ངས་ནི་ཨོན་ལའིན་ཨེབ་ལི་ཀེ་ཤན་རྒྱང་ཚར་ས། རྒྱང་ཚར་བ་དང་འདི་ཚང་མ་བང་ཞིག་ལུས་ཡོད་རེད་ཡ། ཁོ་རང་ཚོ་གིས་ཨོ་བསྟན་འཛིན་ནོར་སྒྲོན་ཨ་ནི་you need to bring this all documents ལབ་ཡོད། When you visit the appointment center ལབ་ཡོད་ར། Visa center ལབ། ཨ་ནི་ཅེག་ལིསི་དེ་རྗེས་ལ་བ་ལ་ཨ་ནི་སྟོན་གྱི་ལ་ར། སོ་སོ་ཨེ་པོའིན་མེན་ཊི་ལེན་ལ་ནི་བི་ས་ཨེབ་ལི་ཀེ་ཤན་ག་ཅིག་ཨ་ནི་འདི་རྗེས་ལ་སི་ཊེབ་བའི་སི་ཊེབ་ལི་རེད། ཅེག་ལིསི་ཐོན་ཚར་བ་དེ་ཁྱོད་རང་པི་རིན་ཊི་བྱེད་ར། ཅེག་ལིསི་ག་རེ་བསྟན་གྱི་ར། ཨ་ནི་ཁྱོད་རང་ཡང་ག་རེ་ག་ཅིག་ཧ་གོ་ར། འདི་རྗེས་ལ་ག་ཅིག་རེད། ཁོང་ཚོས་ཀྱི་ཨ་ནི་ དེ་བ་ལ་ཡང་ལིང་ཡོད་རེད་ཡ། ཁྱེད་རང་ཨེ་པོའིན་མེན་བུག་བྱེད་ལ་ཡོད་ར། ཨེ་པོའིན་མེན་བུག་བྱེད་དེ་ལིང་དེ་ལ་ཀི་ལིག་བྱེད་ན་ད་ར་ཁོང་ཚོ་གི་VFS་སེན་ཊར་ཡོད་ར། འོ་དེ་བྲིས་ཡོད་ད་ར། Global, yeah. གི་ལོ་བལ་འོ་དེ་བི་ཟ་སེན་ཊར་རེད། ཁྱོད་རང་སི་ཊི་ག་བ་ལ་ཡོད་མེད་ད་མེད་ད་བེང་ལོར་མུམ་བའི་ཅེན་ནའི་ར་ལྡི་ལི་ག་བ་ཡོད་ན་ཡ་ད་མེད། བེང་ལོར་ལ་བྱེད་ན་ད་བེང་ལོར་གི་སེན་ཊར་ག་བ་ལ་ཡོད་མེད་དེ་ནས་ད་མེད། ཕལ་ཆེར་བེང་ལོར་ལ་གཅིག་རེ་ཧ་མ་ག་ཚོད་ཡོད་མེད་ཧ་མ་སོང་ར། འོ་དེ་ང་ཚོ་ད་ནམ་རྒྱུན་འགྲོ་བསྡད་ས་ཅིག་ལ་བཏང་ར། ང་བེང་ལོར་གི་ཅི་དེ་ལ་ཕྱིན་རེད། VFS Global དེ་ལ་རེད་ག་རེ། གོ་པ་ལན་མོལ་ལ་མོལ་ནང་ལོགས་ཁོ་རང་ལ་ཡ་འོ་བི་ཟ་སེན་ཊར་ཅིག་འདུག་འོ་འདི་ལ་ཕྱིན་རེད། ཁྱེད་ཚོ་གལ་སྲིད་ཡང་ག་བ་ལ་ཡག་ག་ཡོད་རེད་རོ་ཨེ་འདྲ་རོ་ཧ་མ་སོང་ནས་ང་འོ་འདི་ལ་ཕྱིན་ཡིན་ཡང་ཁོ་ཚོས་ཡང་འདི་ནང་རི་བིའུ་འདི་ཚོ་ད་སྡུག་ཅག་རོ་སྤྲད་ཤི་ར། ཡིན་ནའི་ང་འགྲོ་དུས་དཀའ་ངལ་ཅིག་འཕྲད་མ་སོང་། འོ་འདི་ལ་ཡག་པོ་རོ་བྱུང་སོང་ང་ལ་ད་ཡ། ཨ་ནི་ཨེ་པོའིན་མེན་ལེན་དུས་ཡ་ཨ་ནི་དབྱེ་བ་མང་པོ་འདུག་ད་ཨེ་པོའིན་མེན་ག་འདྲ་ལེན་བ་ནི་པི་ལེ་ཊི་ནམ་འགྲོ་ད་ཇེ་ནེ་རལ་བྱས་ཨ་ནི་ལའུན་ཇི་ལེན་ཚོ་ད་ཨ་འདྲ་འགྲོ་འདུག་ར། ཇེ་ནེ་རལ་འདི་ཚོ་ཡིན་ན་ད་བང་འགྲོ་ར། ཨ་ནི་བི་ཟ་ཨེབ་ལི་ཀེ་ཤན་འདི་ཚོ་ག་ལེར་ད་ཨེ་པོའིན་མེན་བྱེད་དུས་ར་ཨ་ནི་ཡིག་ཆ་སབ་མིཊ་བྱེད་ཆེད་དུ་ལའིན་མང་པོ་འགྲོ་རེད། ཨ་ནི་ང་འགྲོ་ཡིན་ན་ལའུན་ཇི་ལེན་རེད། པི་རི་མི་ཡམ་ཡིན་བསམ་སི་ཕལ་ཆེར་ཡག་ཤོས་རོ་འདི་རེད་ར། ཨ་ནི་ག་ཡིན་ན་ཨ་ནི་སྔོན་ལ་ད་བང་མ་སྒྲིག་བྱས། པེ་ཤ་འགྲོ་སོང་ད་ཏིས་ཆེ་ཡོད་ད་ར། ཡིན་ནའི་སོ་སོ་དུས་ཚོད་སེབ་རེད་ར། གཅིག་ག་ང་ཡོང་དུས་ཡིག་ཚད་འགྲོ་དེ་ར། ཨ་ནི་ག་རེ་དུས་ཚོད་མང་པོ་མ་འགྲོ་བྱས་ཨ་ནི་མཉམ་དུ་ཨ་ནི་མགྱོགས་པོ་མགྱོགས་པོ་ཚར་ཨ་ནི་སེབ་པའི་ཚར་འགྲོ་མཐོང་སི་ར། ཡ་ཇེ་ནེ་རལ་འགྲོ་ཡིན་ན་མི་མང་པོ་ཆེ་ཟང་ངེ་ཟིང་ངེ་འགྲོ་མཐོང་ད་ཨོ་ནི་འགྲོ་ཨ་ནི་རེད། དེ་རེད། ཇེ་ནེ་རལ་འགྲོ་དུས་གོམ་པ་སོ་སོ་གི་ཨེ་པོའིན་མེན་བུག་བྱེད་དུས་ཊའིམ་སི་ལོཊ་ཡོད་ད་ར། ཆུ་ཚོད་9་པ་ཡིན་ན་9་པ་ལ་བདམས་ཡ་ཡོད་ད། ཡིན་ནའི་གི་ཕར་ལ་འགྲོ་དུས་གོམ་པ་ཡང་ཆུ་ཚོད་9་པ་ཏག་ཏག་ལ་སྐད་བཏང་གི་མ་རེད། ཡ་མི་ཁ་ཤས་ལེཊ་བྱས་ཨེབ་ལི་ཀེ་ཤན་མང་པོ་འགོར་ཕྱིན་ན་ཨ་ནི་ཁྱོད་རང་ལ་ཌི་ལེ་ཆགས་དུས་ར། ཨ་ནི་ཁོ་ཚོས་ཀྱི་སོ་སོ་ག་ཅིག་ཊའིམ་ཡོད་འགྲམ་ལ་ཡོད་ན་མ་ཤི་ཡ་ཡ་བཏང་གི་མ་རེད། ཨ་ནི་ཕྱི་ལོགས་ལ་སྒུག་བསྡད་འོར་ཡ་ཨ་ནི་དངངས་སྐྲག་འདུག་ཡ། ངོ་ཆེ་ནི་པེ་ཤ་འགྲོ་སོང་ཏིས་ཐེ་བས་བཏང་ནས་ར་པི་རི་མི་ཡམ་ལའུན་ཇི་འགྲོ་བཏང་ན་ད་ར་ཝར་ཐི་རེད་ར། ཨ་ནི་གཅིག་ག་ལ་ག་ཡོད་ལབ་ན་པི་རི་མི་ཡམ་ལའུན་ཇི་ནང་ཨ་ནི་ཁོ་ཚོས་ཀྱི་མི་གཅིག་རོགས་པ་བྱེད་ལི་མི་འདས་མི་གཅིག་ཡ་མི་རོགས་པ་མི་གཅིག་གཅིག་རོགས་པ་བྱེད་ལི་ནང་ནང་ལོགས་འཛུལ་ལ་འོ་དེ་ཡག་པོ་འོར་ཡ་ཁྱོད་ར་ལ་གའིཌ་བྱེད་ཀྱི་རེད། ཇེ་ནེ་རལ་ཡིན་ན་སོ་སོ་སོ་ཀའུན་ཊར་ལ་འགྲོ་འོར་ཡ་ག་འགྲོ་མི་ག་འགྲོ་པི་རི་མི་ཡམ་ལའུན་ཇི་ནང་ལོགས་འཛུལ་ཡ་ནང་ལོགས་འཛུལ་ད་ནི་ཁོ་ཚོས་IC་ཁྱེར་དུས་ཡ་ཨ་ནི་ཁྱོད་ཡ་པི་རི་མི་ཡམ་ལའུན་ཇི་ད་ནི་ག་རེ་མཉམ་ག་ལེ་རེད་འདི་འགྲོ། གིཕ་ཀར་འགྲོ་ད་འདི་རྫུན་མ་འདྲི་ཡ་འོ་ནི་སིམ་ཀར་འདི་ཚོ་འགྲོ་རྩིས་འདུག་ར། ནང་ལོགས་ག་རེ་ག་རེ་བྱུང་ཡ་ཡུ་ཀེ་སིམ་འདི་ཁོ་ཚོས་ཡ་ཧྥི་རི་འགྲོ་ཅི་རེད། ཨ་ནི་ཉི་མ་ག་ཚོད་འཇིག་གི་ར། ཨ་ནི་འདི་ནང་ལོགས་ལ་འགྲོ་ཨ་ནི་ཁོ་ཚོས་འགྲེལ་བཤད་རྒྱག་ཏན་ཏན་འདི་བྱས་རེད། ཨ་ནི་ཕར་ལ་སྒུག་ལས་ཁོ་ཚོས་ཊོ་ཀན་ནམ་བར་བྲིས་ཨ་ནི་ཊོ་ཀན་ཚང་མ་ཨ་ནི་སི་ཀི་རིན་སྒང་ལ་རང་ཐོན་འདུག་སོ་སོ་སྐྱིད་པོ་བྱས་བསྡད་རེད་སོ་ཕ་སྒང་ལ་ཡོད་ར། ཨ་ནི་སྐད་བཏང་དུ་འདྲི་རེད། ཨ་ནི་འདི་ལ་པི་རི་མི་ཡམ་ལའུན་ཇི་ག་ཅིག་པེ་ཀེ་ཇི་ཁོ་ཚོ་ནོར་འཁྲུལ་བྱེད་དུས་ཡོང་བ་ཕྱིན་ད་ག་ཚོད་རེད། ལྔ་པ་རེད་ཞིག་རེད། ལྔ་པ་དྲུག་པ་འགྲོ་ཞིག་རེད། སྒོར་མོ་3500་རེད་ཤག including tax མི་འདས་3500་རེད་ཤག་ཨ་ནི་འོ་འདི་གི་ཨ་ནི། ཡང་འོ་འདི་ཡ་ཨོན་ལའིན་བཏོན་ན་ཏིས་གོང་ཁེ་འདུག་ཡ། གལ་སྲིད་ཕར་ལ་འགྲོ་ནས་ཁོ་ཚོས་ཡང་ཇུ་རྒྱག་འདུག་ཁྱེད་རང་ཇེ་ནེ་རལ་ཡིན་ན་ཡི་ཕར་འགྲོ་ར། ཁྱོད་པི་རི་མི་ཡམ་ལ་བཟོ་ཡ་འབད་ལ་འདུག་ཁོ་ཚོ་འོ་འདི་འདུག་སྒོར་མོ་5000་ཙམ་ལེན་གི་འདུག་ར། ཨ་ནི་ངས་ནི་ཁོ་རང་གལ་སྲིད་བསམ་བློ་ངས་ནི་བཏང་ཡང་ཁྱོད་རང་ཡང་རྗེས་ལ་བསམ་བློ་འཁོར་ན་ནི་ག་ཧ་ཧ་མ་ཤ་གཞན་པ་ངས་ནི་བསམ་བློ་བཏང་ཐུབ་ན་འདི་ར། ཨ་ནི་པེ་ཤ་ཏིས་གོང་ཁེ་འདུག་ལན་སོ་སོ་ཨོན་ལའིན་གཏོགས་དུས་ཡོད་ར། འོ་ནི་འགྲོ་ཅི་རེད། ཨ་ནི་འོ་འདི་དུས་ག་ག་ཁྱེའུ་ལ་ན་ད་ཨེ་པོའིན་མེན་སྐབས་དུ་ཅེག་ལིསི་འདི་ཚོ་ད་ཡིན་པ་བྱས་ར། དང་ཤོས་ད་པཱ་སི་པོར་ཊི་ཁྱེའུ་རེད། སོ་སོ་ག་ཅི་པཱ་སི་པོར་ཊི་IC་དགོས་ཡོད་པ་ར། IC་བྱས་འདི་ནས་ནི་ཁོ་ཚོས་ཅེག་ལིསི་ཌོ་ཀུ་མེན་ཊི་ད་ག་ག་དགོས་ལབ་ཀྱི་བརྗོད་ར། འོ་ཚང་མ་བང་རིམ་བྱས་ནས་སྒྲིག་ནས་ཁྱེའུ་རེད་ར་སོ་སོ། འདི་རྗེས་ལ་ཕར་ལ་ག་ཅི་ལབ་ན་ཕིང་གར་པི་རིན་ཊི་ལེན་གི་ར། བའི་ཡོ་མེ་ཊི་རིག་ལབ་ར། ཕིང་གར་པི་རིན་ཊི་ལེན་གི་འདུག་ཨ་ནི་པར་རྒྱག་འདུག་ར། ཨ་ནི་ང་འགྲོ་ཡིན་ན་འོ་འདི་བྱས་སོང་། ཨ་ནི་ཁོ་ཚོས་ཡིག་ཆ་ཚང་མ་སི་ཀེན་བྱས་འདུག་ཡིག་ཆ་ཚང་མ་མ་རང་ཅག་ཀློག་འདུག་ར། ཨ་ནི་IC་ད་ཡ་འདུག་ཡ་ཡིན་པ་ར། ཨ་ནི་འདི་ཚང་མ་བྱས་ཚར་བྱས་ང་ལ་ད་དེ་དྲི་བ་འགྲོ་དྲིས་ཡ། ཁྱོད་ག་ཆ་འགྲོ་ཡ་ཡིན་འགྲོ་ལབ་ཟེར་ར། ཨ་ནི་ང་ག་རེ་འཆམ་འཆམ་འགྲོ་ཡ་ཡིན། ཨ་ཅག་ཕ་ལ་ཡོད་རེད། ཨ་ཅག་ལ་བི་ཛིཊ་བྱ་འགྲོ་ཡ་ཡིན་འགྲོ་ལབ་ཡིན་པ། ཨ་ནི་ཨེ་འགྲོ་འོ་འདི་འདྲ་འགྲོ་སྐད་ཆ་དྲིས་སོང་། ཡང་སྐད་ཆ་ཞེ་སྡང་ཚ་པོ་འགྲོ་ད་དྲིས་མི་འདུག་ར། ཨེ་འདྲ་འགྲོ་རེད་ཤི་ད་ནོར་མལ་འགྲོ་སྐད་ཆ་འགྲོ་ཡ། འོ་འདི་འདྲ་རང་རེད་ཤག་ཨ་ནི་འོ་འདི་བྱས་ཚར་རྗེས་ལ་ཁོ་ཚོས་ད་པཱ་སི་པོར་ཊི་ཡ་བསྡུས་འདུག་ཡ། ཨ་ནི་འདི་རྗེས་ལ་ཨ་ནི། ཨ་ནི་ཁོ་ཚོ་ཡི་འདི་ལབ་རེད་ག་རེ། ཁྱོད་རང་པཱ་སི་པོར་ཊི་ག་འདྲ་རི་ཊརན་བྱེད་དགོས་རེད་ལབ་ར། ཀོ་རི་ཡར་སར་བིས་བྱེད་རེད་ཀྱི་སོ་སོ་གི་པིག་ཨབ་བྱེད་ག་ལབ་ར། ཨ་ནི་ང་འགྲོ་ཡིན་ན་ཉི་མ་ཐེངས་མ་གཅིག་ངེད་ཀྱི་ག་བྱེད་རེད། ང་དང་པོ་དང་པོ་ཡུ་ཀེ་འགྲོ་དུས་ངོ་པ་ངེད་ཀྱི་ཀོ་རི་ཡར་སར་བིས་བདམས་མེད་པ། འོ་འདི་གི་དུས་ཚོད་ཏག་ཏག་མ་སླེབས་བྱས་དངངས་སྐྲག་དཔེ་མང་པོ་སྐྱེས་ར། ད་སྤྱི་བཏང་གི་བི་ཟ་ལེན་ཚོ་ལས་ཀ་ཆུང་ཆུང་མ་ར་ཆེན་པོ་ར་ཡ་འགྲོ་སོང་བཏང་དགོས་ར། འོ་ཞུ་དུས་ང་འདི་ཨེགས་པི་རི་ཡན་སི་ས་ར་ངས་ནོར་འཁྲུལ་ལ་པིག་ཨབ་བྱེད་ཀྱི་ལབ་ཡིན་པ། ཨ་ནི་གལ་སྲིད་ཁྱེད་རང་ཡང་བི་ཟ་སེན་ཊར་གྱི་ཨ་རའུན་ཌི་ཡིན་ནོ་འགྲམ་དུ་བསྡད་ཡོད་ན་ད་ར་པིག་ཨབ་འདི་བེ་སི་ཊི་རེད་ཡ། སོ་སོའི་དངངས་སྐྲག་ཡོད་མ་ར་མཚམས་མཚམས་ཀོ་རི་ཡར་འདི་ཡང་ས་ཆ་གཞན་པར་སྐྱེལ་གྱི་འདུག་ཡ། ས་ཆ་གཞན་པ་སྐྱེལ་ཡང་ས་ཆ་གཞན་པ་འདི་ནོར་ཤག་ཡ་བྱེད་ཤག་ན་ཡང་ཕ་ནས་པིག་ཨབ་བྱེད་བྱེད་ཡང་ག་ལ་སོ་སོ་ཨེ་ཌེ་རེ་སི་བྱེད་དུས་ཚོད་དཔེ་མང་པོ་འགོར་གྱི། སེ་ཕེ་སི་འདི་ག་རེ་སོ་སོ་གིས་ཨ་ནི་པིག་ཨབ་བྱས་རེད། ཨ་ནི་ཌི་སི་ཤན་རེད་ལ་ག་ཅི་ད་ ཉི་མ་དེ་ཉི་མ་15། མེག་སི་མམ་ཉི་མ་15་རེད་ར། ཉི་མ་15། Within 3 weeks. Within 3 weeks བྱེད་དུ་ཡིན་གྱི་ད་ཡ། ཡིན་ནའི་མི་ནི་མམ་ད་ཉི་མ་15་ནང་ལ་ད་ར་ཡི་ཐུ་ཉི་མ་ང་ཡ་ཉི་མ་15་ཉི་མ་16་དེ་ཡ་ཅོ་ལ་ར་བསམ་སི་ཡ། ད་ཉི་མ་15་འགྲོ་སའི་སང་ཉིན་དེ་ལ་ཡ། འོ་ནས་འགྲོ་ཌི་སི་ཤན་ར་ཡི་འདུག་འོ་ནས་འོ་དུས་དུས་ཕར་ལ་འགྲོ་དུས་སོ་སོ་ཨ་དྷར་ཀར་བྱས་ཨ་ཁོ་ཚོས་ཡང་རི་སིཊ་བྲིས། འོ་དུས་དུས་ཕར་ལ་འགྲོ་དུས་པེ་ཤ་ཞིག་སྤྲད་འོ་ཡོད་བསམ་སི་ཀེན་བྱེད་ར། ཡིག་ཆ་ཚང་མ་སི་ཀེན་བྱེད་དུས་ཁོ་ཚོས་པེ་ཤ་ཐེ་བ་ལེན་གྱི་ར། ད་སི་ཀེ་ནིང་བྱས་ཡ་བྱེད་ར། ནི་འོ་འདི་ཚང་མ་ལ་ང་སྒོར་མོ་ག་ཚོད་རེད་ན་ད་འོ་འདི་ཤོག་གུ་མང་ལོས་ལ་དཔག་ཡོད་རེད། ད་ང་སྒོར་མོ་1200་འདྲ་ཞིག་རེད་ཤག་འོ་འདི་དུས་ད་ཨེ་འདྲ་འདྲ་ཞིག་རེད་ཤག་ར། ཨ་ནི་འོ་འདི་དུས་ད་འོ་འདི་དུས་ཁོ་ཚོས་རི་སིཊ་ཅིག་སྤྲད་ད་ཁྱོད་ཨེ་པོའིན་མེན་ཊི་འདི་བྱེད་ཡོང་རེད་ལབ་ནས་ར། ཨ་ནི་ཁྱོད་རང་མཇུག་མ་ཡོང་དུས་ཨ་ནི་རི་སིཊ་འདི་ཁྱེར་ནས་ཤོག་ལབ་རེད་ཡ། འོ་འདི་ད་ཁྱོད་རང་མཇུག་མ་པཱས་པོར་ལེན་ག་འགྲོ་དུས་ཡོད་ར། རི་སིཊ་འདི་བྱས་ཨ་ནི་ཨ་དྷར་ཀར་སོ་སོ་ཨའི་ཌི་པུ་རུཕ་ཅིག་ཁྱེར་དགོས་འདུག་ཨ་ནི་འོ་འདི་བལྟས་ན་ཨ་ནི་མཇུག་མ་ཨ་ནི་ད་པཱས་པོར་ཐོན་ཤག་ལབ་ནས་ཡོད་ར། འོ་འདི་སོ་སོ་མེལ་ལི་ད་སོ་སོ་ཨི་མེལ་སྤྲད་ཡོད་ར། མེལ་བྱས་ཨ་ནི་ནམ་བར་ཕོན་ནམ་བར་སྤྲད་ཡོད་ར། འོ་འདི་ལ་མེ་སེཇ་སླེབས་རེད། ཁྱོད་རང་ང་ཅི་པཱས་པོར་ག་རེ་ཕར་ལ་བི་ས་སེན་ཊར་ལ་སླེབས་ཤག་ཨ་ནི་ཁྱོད་རང་པིག་ཨབ་བྱེད་ག་ཤོག་ལབ་ནས་སླེབས་རེད། ཨ་ནི་འོ་འདི་དུས་ཨ་ནི་སོ་སོ་འགྲོ་ཡ་ད་སོ་སོ་དུས་ཚོད་ག་དུས་ཡིན་ནའི་འགྲོ་ཡ་རེད། ཨ་ནི་འོ་འདི་འགྲོ་དུས་ཨ་ནི་ཁོ་ཚོས་ད་ཚང་མ་ད་ཨ་ནི་ཁོ་ཚོས་ཅིག་ད་པཱས་པོར་མ་རང་ཅག་ཅིག་རེད། ཨ་ནི་འདི་ལ་འོ་སམ་ཨེ་བི་ཌེན་སི་སབ་མིཊ་བྱ་འགྲོ་དུས་ད་ལྟ་ནོར་སྒྲོན་གྱིས་སི་ཀེན་བྱེད་ཀྱི་འདུག་ལ་ས་ཕ་གི་སེན་ཊར་ལ། ཡིན་འདི་ཡང་ཨོབ་ཤན་ག་ཡོད་ལབ་ན་སོ་སོའི་མོ་བཱིལ་གྱི་ཡ་སོ་སོ་at from the home ཡོད་ར། ཁྱེད་རང་སི་ཀེན་བྱེད་ཡ་ཡོད་ར་ཡ། ཡིན་ནའི་གི་ང་བྱས་ན་ད་ར་ཕར་ལ་འགྲོ་ནས་སི་ཀེན་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ཡ། ཨ་ནི་ལྟེམ་གྱི་ར་ཡ། མཚམས་མཚམས་ཡང་སོ་སོ་སི་ཀེན་ནོར་རྒྱུ་རོ་བྱེད་ཡིག་ཆ་འདི་ཡ་བང་རིམ་ཏག་ཏག་མ་འགྲིག་འགྲོ་བྱེད་ན་ཨ་ནི་ཡང་རྙོག་དྲ་ཆགས་ཀྱི་འདུག་ཨ། འོ་འདི་ང་ནོར་སྒྲོན་ང་ཚོ་ཨེབ་ལའི་བྱེད་དུས་ངོ་པ་འདི་ཨོབ་ཤན་འདོད་ཡ་འདུག་ཡིན་ནའི་ད་ངས་ལྟེམ་ཆ་བྱེད་ནོར་སྒྲོན་ཡིག་ཆ་ཚང་མ་ཕར་འཁྱེར་རྒྱུ་ལ་ཡིན་པ། ཨ་ནི་ཁོ་རང་ཚོས་པི་རི་མི་ཡམ་ལོན་ཇི་ལ་པེ་ཤ་སྤྲད་ཡོད་རེད། ཁོ་རང་ཚོས་ལས་ཀ་བྱེད་མཁན་ཡོད་ར། ཨ་ནི་ཁོ་རང་ཚོས་འདི་ལས་ཀ་བྱེད་ཡ་ག་པེ་ཤ་སྤྲད་ཚར་རེད། ཨ་ནི་འོ་བྱེད་ནི་ལྟེམ་གྱི་རེད་ལ་རེད། འོ་བྱེད་ནི་ཕར་ལ་སི་ཀེན་བྱེད་རེད། ཡིན་ནའི་གི་ཨོབ་ཤན་འདུག་ཡིན་ནའི་པེ་ཤ་ད་སྤྲད་འོ་རེད་ཡ། སི་ཀེན་བྱས་པེ་ཤ་དེ་མང་ང་སྤྲད་འོ་རེད། འདི་ཚོ་ཡིག་གལ་ལས་ཀ་གལ་ཆེ་འདི་ཚོ་ཡང་འགྲོ་སོང་དེ་བཏང་ནས་གལ་མི་འདུག་ཨ་ཡ། འོ་འདུག་བྱས་ནས་ཨ་ནི་ད་པཱས་པོར་དེ་མ་རག་ཨ་ནི་སོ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 ་བསྡད་རེད་སེམས་བི་ས་རག་ཡོད་མེད། ཨ་ནི་བི་ཛ་རག་ཚར་ན་ཨ་ནི་འདི་ད་ཡིན་པ་ར་PCC་འགྲོ་ཨེབ་ལའི་བྱེད་ཡོང་མ་རེད་ཡ། འདི་ཁ་ལོ་བི་ཛི་སི་ཊེན་ཌར་བི་ཛི་ཊར་བི་ཛ་ལ་མི་ད་TB ཊེ་སི་ཊི་ད་ལས་ཡོད་ཨ། ཕྱི་རྒྱལ་འགྲོ་དུས་ཨ་ནི་འགྲོ་བྱེད་ཡོང་མ་རེད། ཡིན་ནའི་ཨེག་ཛིཊ་པར་མིཊ་ཡིན་གཅིག་མིན་ཞུ་རེད། ཨ་ནི་ཨེག་ཛིཊ་པར་མིཊ་ཡ་ཨེག་ཛིཊ་པར་མིཊ་ཞུ་དུས་མ་རི་ཊརན་བི་ཛ་དེ་ཡིན་གཅིག་མིན་ཞུ་ད་ཁ་ཅིག་ལ་ན་ཨི་མི་གི་རེ་ཤན་ལ་ཡ་ཨི་མི་གི་རེ་ཤན་ལ་མི་ད་ཁྱོད་ར་པུ་རུཕ་དགོས་ད། ཕ་གི་བསྡད་ཀྱི་མེད་ལོ་ལི་གི་ལས་བརྗོད་ར། འོ་ནི་འོ་འདི་རི་ཊརན་བི་ཛ་གི་ཨ་ནི་པུ་རུཕ་ཆགས་ཀྱི་རེད། ཨ་ནི་ནོར་སྒྲོན་ཁྱོད་ལ་འདི་སྐད་ཆ་དྲིས་ལན་པ་རི་ཊརན་ཕ་ལའིཊ་ཨོ་ང་ལ་ཡོད། ཨ་འདི་གནམ་ཐང་ལ་ཡོད་ར། ཨ་ནི་ད་འོ་འདི་ད་ང་ཚོ་ཅེག་ཨིན་བྱེད་དུས་ཡོད། གནམ་གྲུ་བར་ཅེག་ཨིན་བེ་གེཇ་ཅེག་ཨིན་བྱེད་དུས་ང་ལ་ས་ཨ་ནི་ཁྱོད་རྒྱ་གར་མར་ལོག་ལེན་ལ་པུ་རུཕ་ག་ཡོད་ལ་ས་ཡ་ཡ། ཨ་ནི་ང་རི་ཊརན་བི་ཛ་ཡོད་ལན་པ། ཨ་ནི་ཁོ་རི་ཊརན་བི་ཛ་མིན་པ་ཕ་ལའིཊ་ཊི་ཀེཊ་མེད་ལ་ས། ང་ཕ་ལའིཊ་ཊི་ཀེཊ་མེད་ལན་པ། ཨ་ནི་ང་ཡོད་རྔམ་སྐྲག་སྐྱེས་སོང་། ད་ང་ར་ཐེངས་མ་དང་པོ་ར་ཨ་ནི་ག་བྱུང་ན་བསམ་མེད་ཅག་ཨ་ནི་ཨ་ཅག་ཕོན་དང་ཕོན་ཅེས་མ་རྒྱག་ཕྱིར་ད་ང་ག་བྱུང་བསམ་ས། ཨ་ནི་ཁོས་ག་ཡེ་མ་རེད་ཟེར་ར་ཡ། ཨ་ནི་ཁྱོད་ད་ལྟ་ད་ག་ཡེ་མ་རེད་ལ་ས། གང་ལ་ཨི་མི་གི་རེ་ཤན་ལ་སྐད་ཆ་དྲིས་ན་ཨ་ནི་ཁྱོད་རང་ལན་རྒྱག་རེད་ལ་ས། ཨ་ལས་ཡ་ཡ་ལན་པ། ཨ་ནི་གང་ལ་ཨི་མི་གི་རེ་ཤན་འགྲོ་དུས་ཁོ་ཚོ་ག་གོ་སྐད་ཆ་དྲིས་མ་སོང་ཡ་ཡ། ངའི་ཨེག་ཛིཊ་པར་མིཊ་དེ་སྟོན་འོ་འདི་རང་རེད་ཤག་ཁོ་ཚོས། ཡང་ངས་ག་རེ་ཁོ་རྒྱ་གར་གྱི་བ་ལ་སྐད་ཆ་ཞིག་ངས་ལན་པ། On the spot གལ་སྲིད་ཨ་ད་རི་ཕ་ལ་ཨི་མི་གི་རེ་ཤན་ལ་སྟོན་དགོས་ཡོད་ལ་ན་ད་ལྟ་རང་སྟོན་ཡ་རེད་ལན་པ། སོ་སོ་ཨོན་ལའིན་ཌའི་རེཀ་སྟོན་ཡ་ཡོད་ར། ནོ་འདི་ཨ་ཅེ་སྟོར་ནས་མང་ཁོ་ཡ་ཡ་འགྲིག་རེད། ཨི་མི་གི་རེ་ཤན་ལ་སྐད་ཆ་དྲིས་ན་ལ་འགྲིག་རེད་ལ། ད་ཨི་མི་གི་རེ་ཤན་ད་འདི་འདྲ་འགྲོ་དུས་ཁོང་ཚོས་དྲི་བ་རོ་ཏི་སི་སྐོར་རུ་ཡ་འོ་དེ་དེ་ཞེ་ཏོ་རོ་བྱས་མ་རུ་ཡ། ཨ་ནི་ཏི་སུ་མ་ཤེས་རེད་འགྲོ་སུམ་ད་ཀོན་ཕི་ཌེན་ཊི་ངང་ལ་འོ་རུ་ཡ་ཡ། ཕ་ལའིཊ་ཊི་ཀེཊ་ཏོ་མ་ཏོ་ལ་ད་འོ་དེ་མི་དེ་དེ་ཝེབ་སའིཊ་ཆ་རྐྱེན་ནང་ཡོད་མ་རུ་ཡ་ཡ། གོ་རེད་ལ་ནི་མི་དེ་ཨ་ནི་ཁོ་ཚོས་ད་སྐད་ཆ་དྲི་རྒྱུ་རེད། སོ་སོ་རྔམ་སྐྲག་འགྲོ་སྐད་གོ་ཡ་ཡོད་མ་རུ་ཡ་ཡ། ཨ་ནི་སོ་སོ་འདོད་པ་ར་ཏོ་མ་ཏོ་དེ་ཁ་ཆེ་རི་ཊརན་བི་ཛ་ཡོད་ར་ཡ། ཨ་ནི་ཤེའུ་ཅིག་ཁོང་ཚོ་གི་ཅི་ཕྱི་ལ་ནི་on the spot ཏོ་ཤ་ན་འགྲོ་རིང་ཡིན་གཅིག་མིན་ཛ་ཏོ་གོ་ཡ་ཡོད་མ་རེད་ངས་བྱས་ན། འོ་འདུག་བྱས་ནས་འདུག་སེ་ག་ལེ་རེད། བི་ཟ་བ་ཅིག་ཨེབ་ལི་ཀེ་ཤན་འགྲོ་སྟངས་འདུག་སེ་རེད། ཨ་ནི་རྣམ་པ་ཚོ་ལ་ག་ལེ་རེད་ད། དེ་ཕན་ཐོགས་ཡོད་ར་ཡོད་བརྙན་ཐུང་དེ་བརྒྱུད་ནས་ར། ཨ་ནི་ཁྱེད་ཚོ་ལ་གལ་སྲིད་དྲི་བ་འདྲ་ཡོད་ན་བ་ལ་དྲིས་བྱས་ན་འགྲིག་གི་རེད། ཨ་ནི་གལ་སྲིད་ང་རང་ཤེས་མགྱོགས་བྱས་ངས་ང་ཚོ་གཉིས་ཨ་ཅག་དང་ང་གཉིས་ཀ་ཤེས་མགྱོགས་འགྲོ་ཡོད་ན་ཨ་ནི་བ་ལ་ག་རེ་དྲི་བ་འདི་ལ་ལན་རྒྱག་གོ། གལ་སྲིད་དྲི་བ་མང་པོ་འགྲོ་ཆགས་རེད་བྱས་ན་བི་ཌིའོ་གཞན་པ་ཅིག་ནང་ལ་ང་ཚོ་ལན་རྒྱག་གོ། ཨ་ནི་བརྙན་ཐུང་འདི་ག་ལེ་རེད་ད་ཕན་ཐོགས་རེ་བ་ཡོད། ཨ་ནི་གལ་སྲིད་ཡང་ཕྱི་རྒྱལ་ལ་འགྲོ་མཁན་འགྲོ་ཡོད་ན་ད་ར་འདི་བི་ཌིའོ་འདི་ཤེར་བྱས་ནས་འགྲོ་རེད། ཁོང་ཚོ་ལ་ཕན་ཐོགས་ར། ཁ་ཤས་ང་ལ་ད་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ད་ཁ་ཤས་ཡང་སྐད་ཆ་དྲིས་མ་ཐུབ་ནས་ལྷག་མཁན་འགྲོ་ར། འོ་ནི་ཚོ་ལ་ཕན་ནས་ཡང་བི་ཌིའོ་འདི་སླེབས་ཐུབ་ན་ཡང་ཡག་པོ་ཡོད་ར། ཁོང་ཚོས་ཕན་ནས་ཚེར་ནས་སྐད་ཆ་དྲིས་མ་ཐུབ་འགྲོ་ཆགས་དེ་ཡོད་ན་ཨ་ནི་ཡང་འདི་བི་ཌིའོ་མཐོང་ན་ཡང་ཁོ་རང་ཚོ་ཕན་ནས་ཧ་གོ་ར། བི་ཌིའོ་འདི་བརྒྱུད་ནས་འོ་འདི་རང་ལ་ཡིན། ཨ་ནི་དེ་UK་ག་ཅིག་བི་ཛི་ཊར་བི་ཛ་ལ་ད་འོ་དེ་ར་ལ་ཅན་སི་ཡག་པོ་འདུག་ཡ། གལ་སྲིད་སོ་སོ་ཕ་མ་གཅིག་སྤུན་ཀྱག་འགྲོ་དང་ཕ་མ་འགྲོ་དང་འདི་ཡིན་ན་ད་ར་ཡ། ཨ་ནི་ར་ཡ་ག་ཅིག་ཅན་སི་ཡག་པོ་ཡོད་རེད། like80% above འགྲོ་རེད་ཡ། རི་ཇེཀ་བཏང་གི་མ་རེད་མང་ཆེ། ཨ་ནི་སོ་སོ་ཨེ་བི་ཌེན་སི་སྟོན་དགོས་ན་སྟོན་དགོས་ར། འོ་ཆེ་ཨ་ནི་ཊུ་རི་སི་འགྲོ་འདི་ལ་ཊུ་རི་འདི་ལའོ་སི་ཊུ་རི་སི་བི་ཛ་ག་ལ་འགྲོ་ངེས་ཡིན་ན་ད་ར་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འདི་ག་ཅིག་ཡོད་ར། ཨེབ་ལི་ཀེ་ཤན་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་རི་ཛན་ཁ་ཁ་བྲིས་ར། ད་ང་ཊུ་རི་སི་འགྲོ་གི་མཉམ་དུ་ལ་ག་རེ་ལབ་དགོས་ལབ་ན་ཕ་གི་ག་ཅིག་བསྡད་ས་ག་ཅིག་ཡོད་ར། ད་ང་འགྲོ་ནོར་འཁྲུལ་འགྲོ་ང་ལ་སླེབས་ན་ཕ་གི་ངའི་ཨ་ཅིག་ང་རང་བསྡད་ས་ག་ཅིག་ད་ངའི་མིང་ག་ལ་ང་བསྡད་ས་ཡོད་མོ་བསྡད་ཡོད་ལབ་ནས་ཨེ་ཀོ་མོ་ཌེ་ཤན་པུ་རུཕ་ཅིག་དགོས་ར། ད་ཊུ་རི་སི་བི་ཛ་ཡིན་ན་ཧོ་ཊེལ་བུག་བྱེད་དགོས་རེད། ཉི་མ་འདི་ནས་འདི་ག་སོ་ཧོ་ཊེལ་དེ་ལ་འདི་གས་ཡིན་ལབ་བརྗོད་ར་ཡ། འོ་དེ་ཧོ་ཊེལ་ཚང་མ་གཙང་མ་གཙང་རྐྱང་སྟོན་དགོས་ར། ད་ཨེ་བི་ཌེན་སི་ཚོ་ཡག་པོ་ཞིག་སྟོན་དགོས་ར། འགྲོ་སྟངས་ཚང་མ་གཅིག་པ་རེད། ཨོ། ད་ཨ་ད་འདི་ད་ང་ཚོ་བི་ས་སྐོར་ལ་བཤད་ཡོད་ཚང་མ་UK་བི་ས་སྐོར་ལ་རེད། ཨ་ནི་ལུང་པ་གཞན་པ་ཅིག་ཚོ་ད་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་མེད། ང་རོ་ཡིན་ན་UK་བི་ས་ཨེབ་ལའི་བྱེད་རྒྱུ་ར། ཨ་ནི་འོ་འདི་UK་རང་ག་ཅིག་རེད། ཨ་ནི་ད་འདུག་བྱས་ནས་བརྙན་ཐུང་ཙམ་བྱས་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་སྣང་འགྲོ་ན་ལའིཀ་བྱེད་རོགས་གྱིས། ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། གལ་སྲིད་དྲི་བ་འདྲ་ཡོད་ན། ཨ་ནི་འོ་འདུག་སེ་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།